ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ཕྱི་ཟླ་6པའི་ཚེས་10ཉིན། ད་ལྟ་ཁ་སང་ཚེས་6ནས་འགོ་བཙུགས་རྗེས་ད་ལྟ་ཨ་རི་གི་མངའ་སྡེ་ཀ་ལི་ཧྥོར་ནི་ཡ་ནང་ད་ལྟ་ཁ་སང་དེ་ད་ལྟ་ཁྲིམས་འགལ་གྱི་སྐྱབས་བཅོལ་བ་ཡང་མེད་ན་ད་ལྟ་ཡིག་ཆ་མེད་རྒྱུ་དེ་ལྟ་ཅིག་ད་ལྟ་སྐྱབས་བཅོལ་བ་འཇུ་བཟུང་བྱས་དང་འབྲེལ་བའི་ཐོག་ནས་ཨ་ནི་ཕ་གི་ནང་ལ་ད་ལྟ་ཨ་རི་མི་མང་གི་ངོས་ནས་ཨ་ནི་ངོ་རྒོལ་ཤུགས་ཆེ་བོ་ཞེ་བོ་བྱས་དེ་རེད་གང་ལྟར་པའི་ད་གནས་ཚུལ་ཅིག་ཐོན་སོང་། དེ་འདྲ་སོང་ཙང་ད་དེང་དེ་ད་དེ་གི་གནས་ཚུལ་སྐོར་ལ་ཨ་ནི་ཡང་སྐད་ཆ་ཅིག་བཤད་ན་བསམ། ད་ལྟ་ཁ་སང་ཚེས་6ནས་འགོ་བཙུགས་རྗེས་ད་ལྟ་ཨ་རི་གི་མངའ་སྡེ་ཀ་ལི་ཧྥོར་ནི་ཡ་ནང་ད་ལྟ་ཁ་སང་དེ་ད་ལྟ་ཨ་རི་མི་མང་ངོས་ནས་ཨ་ནི་ངོ་རྒོལ་བྱས་ཏེ་ད་ལྟ་ཁ་སང་ཚེས་9དང་ད་དེང་དེ་ད་ཚེས་10གི་ཉིན་ཚོ་ལ་ཨ་ནི་མུ་མཐུད་བྱེད་ཀྱི་ཡོད་དེ་རེད་གང་ལྟར་པའི་གནས་ཚུལ་ཞིག་དེ་ཨ་ནི་དེ་མུ་མཐུད་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཚེ་ལ་ད་དེ་ད་ལྟ་ངོ་རྒོལ་བྱས་ཏེ་ད་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་གང་ལ་འགྲོ་ཡོད་བ་ཡང་མེད་ན་ག་ལ་གང་འཚམ་ཛ་དྲག་པོ་ཞིག་གང་ལ་འགྲོ་གི་ཡོད་དེ་རེད་གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་ད་ཁ་སང་ཚེས་9གི་ཉིན་ཚོ་ལ་ད་ངོ་རྒོལ་བྱེད་མཁན་མི་མང་ངོས་ནས་ད་དང་པོ་དེ་ལ་ད་ཉེན་རྟོག་པ་དེར་ད་ཅིག་མོ་ཊ་ལ་རྡོ་གཞུས། ཨ་ནི་མོ་ཊ་ལ་རྡོ་གཞུས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་མོ་ཊ་ག་ལ་གང་འཚམ་ཞིག་གང་ལྟར་པའི་ད་ཅིག་མེ་སྲེག་བཏང་། ཨ་ནི་ཉེན་རྟོག་པའི་མོ་ཊ་ཙམ་མ་ཡིན་པ་ད་སྤྱིར་བཏང་གང་ལྟར་པའི་ད་གྲོང་ཁྱེར་ཚོ་ན་ད་མོ་ཊ་གཞན་མ་དེ་འདྲ་འདུག་ད་དེ་འདྲ་གང་ལྟར་པའི་ད་ཅིག་མེ་སྲེག་བཏང་ཡང་དེ་འདྲ་གང་ལྟར་པའི་གནས་ཚུལ་དེ། ཨ་ནི་དེ་གི་མཉམ་དུ་ད་མོ་ཊ་ལ་རྡོ་གཞུ་ཡས་དང་མེ་སྲེག་བཏང་ཡང་ཙམ་མ་ཡིན་པ་ད་དེ་ལ་ཏིག་ཞེད་སྣང་ཚ་སྟེ་ཨ་ནི་ཨ་རི་དེ་ད་ཅིག་རྒྱལ་དར་ཡང་མེ་སྲེག་བཏང་ཡང་དེ་འདྲ་གང་ལྟར་པའི་ད་གནས་ཚུལ་དེ་འདྲ་གང་ལྟར་ཅིག་བྱུང་ཤག་ད་དེ་གི་མཉམ་དུ་ད་ག་རེ་ཟེར་དེ་མོ་ཊ་མེ་སྲེག་བཏང་དང་རྒྱལ་དར་མེ་སྲེག་བཏང་དེ་ཚོ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ཨ་རི་གཞུང་གི་ཅ་ལག་ཨ་ནི་ཨ་རི་གཞུང་གི་དེ་རིགས་གང་ལྟར་ཅིག་གང་ལྟར་ཁང་པ་དང་ཐོག་བརྩེགས་གང་ལྟར་རེད་བ་དེ་ཚོ་ལ་གང་ལྟར་པའི་རྡོ་གཞུ་ཡ་ཨ་ནི་དེ་ཚོ་ལ་གང་ལྟར་པའི་ད་ཅིག་གཏོར་སྐྱོན་བཏང་དེ་འདྲ་གང་ལྟར་པའི་ད་གནས་ཚུལ་དེ་འདྲ་གང་ལྟར་ཅིག་བྱུང་བྱས་ད་ལྟ་རྡོག་རྡོག་གང་ལྟར་པའི་རྐུ་ཇག་འཕྲོག་གསུམ་བྱས་དེ་འདྲ་གང་ལྟར་པའི་ད་གནས་སྟངས་གང་ལྟར་ཏིག་ད་ཛ་དྲག་པོ་དེ་འདྲ་གང་ལྟར་ཅིག་བྱུང་བྱས་རེད་བ། ད་དེ་འདྲ་གང་ལྟར་ཅིག་གནས་སྟངས་ཛ་དྲག་པོ་བྱུང་བ་ལ་བརྟེན་བྱས་ད་ལྟ་ཁ་སང་ཚེས་9གི་ཉིན་ཚོ་ལ་ཨ་ནི་ཨ་རི་གཞུང་ངོས་ནས་ད་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ད་མི་མང་ཁ་ལོ་ད་ཅིག་ངོ་རྒོལ་བྱེད་མཁན་ཚོ་ད་ཅིག་སྟངས་འཛིན་བྱས་ཤིག་འདུག་ད་ཅིག་ད་དང་པོ་དང་ད་ཁ་སང་དུ་ཀ་ལི་ཧྥོར་ནི་ཡ་ཁོ་རང་ནང་ལ་ཡོད་རྒྱུ་དེ་ད་ཅིག་ཉེན་རྟོག་པ་དང་ཨ་ནི་ཉེན་རྟོག་པ་བཏང་ཙམ་མ་ཡིན་པ་དེ་གི་རྗེས་ལ་ག་རེ་ཟེར་དེ་ད་ཀ་ལི་ཧྥོར་ནི་ཡ་ད་མངའ་སྡེ་ཁོ་རང་སྲུང་སྐྱོབ་བྱེད་མཁན་ཡང་མ་གང་ལྟར་ཨ་རི་ཁྱོན་ཡོངས་ཁོ་རང་སྲུང་སྐྱོབ་བྱེད་མཁན་དེ་རེད། ད་ཅིག་དམག་མི་ཚོགས་པ་ཞིག་འདུག་བ། ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་National Guard ལབ་མཁན་རེད་བ། འོ་དེ་འདྲའི་དམག་མི་ཡང་བཏང་འདུག་བ། ད་ཡིན་ན་དེ་གཉིས་ཀྱིས་ད་ཁོ་སྟངས་འཛིན་བྱེད་ཐུབ་ཀྱི་མེད་བ་ཡང་དེ་འདྲའི་གང་ལྟར་པའི་ཁོ་གནས་སྟངས་ཛ་དྲག་པོ་ཆགས་སོང་ཙང་ད་འདི་ཁ་སང་ཚེས་9གི་ཉིན་ཚོ་ལ་ཨ་ནི་ཨ་རིའི་གཞུང་ངོས་ནས་ད་འདི་ག་ཟེར་དེ་དེ་འདྲ་ལས་འགན་སྒང་ལ་ཡོད་རྒྱུ་ཡང་མ་ཁ་ལོ་ད་ཅིག་ཨིན་ཇི་སྐད་ནས་ཤོད་ན་ཌིའུ་ཊི་སྒང་ལ་ཡོད་རྒྱུ་དེ་རིགས་གང་ལྟར་ཨ་རིའི་དམག་མི་ད་འདུག་བ། ད་ང་ཚོ་ཨིན་ཇི་སྐད་ཤོད་ན་མ་རིན་ལབ་ཀྱི་འདུག་མ་རིན་ལབ་ཀྱི་སྐབས་སུ་ད་གང་ལྟར་ཡང་མིན་ན་མཚོ་དམག་ཡང་མ་ཁ་ལོ་ད་ཅིག་གང་ལྟར་སྐམ་ས་ནང་གང་ལྟར་ཅིག་འཛིང་ཆོག་ཆོག་གང་ལྟར་པའི་ད་ལྟ་ཁ་ལོ་ད་ཅིག་ལས་འགན་ནང་ལ་ཡོད་རྒྱུ་རེད་བ། ད་དེ་འདྲའི་གང་ལྟར་དམག་མི་700ཙམ་བཏང་འགོ་བཙུགས་ཚར་འདུག་བ། རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཨ་རིའི་མངའ་སྡེ་ཀ་ལི་ཧྥོར་ནི་ཡ་ཨ་ནི་དམིགས་སུ་བཀར་བྱས་ད་ཀ་ལི་ཧྥོར་ནི་ཡ་ད་གྲོང་ཁྱེར་དེ་ད་ལོས་ཨན་ཇེ་ལི་དེ་ཁ་ཚ་ད་ཅིག་ད་མི་མང་གི་ངོ་རྒོལ་བྱས་ད་ནི་སྐད་འབོད་རྒྱག་སྟེ་ད་ག་ལ་གང་འཚམ་ཛ་དྲག་པོ་ཨ་ནི་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་གང་ལ་འགྲོ་གི་ཡོད་དེ་རེད། གང་ལྟར་པའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་ཡང་སྤྱིར་བཏང་དེ་ག་ཟེར་དེ་དེ་ད་ཀ་ལི་ཧྥོར་ནི་ཡ་ནང་དེར་ད་ཅིག་མི་མང་གི་ངོ་རྒོལ་རྒྱག་དེ་གང་ལ་ད་སྤྱིར་བཏང་ལྟ་སྟངས་ད་འདྲ་མ་འདྲ་མང་པོ་སླེབས་འདུག་བ། དེ་ད་ཁ་ཤས་ལ་བྱས་ན་ད་དེ་བས་དེ་དེ་འདྲའི་ཁ་ལོ་ད་ཅིག་དྲག་པོའི་གི་ངོ་རྒོལ་དེར་གལ་མ་རེད་ཤག་དེ་ལ་ལྡོག་དེ་བས་དེ་ཞི་བའི་ངོ་རྒོལ་ཡང་མ་ཁ་ལོ་ད་བས་དེ་ག་ད་དེ་ངོ་རྒོལ་དུ་བས་དེ་ཁྲིམས་དང་མཐུན་པའི་ཐོག་ནས་བྱེད་ཀྱི་ཡོད་དེ་འདྲའི་འགྲེལ་བཤད་རྒྱག་མཁན་དེ་ཡོང་གི་འདུག་བ། ད་ཡིན་ན་དེ་འདྲ་འགྲེལ་བཤད་རྒྱག་མཁན་ཕྱོགས་གཞན་མ་ཅིག་ནི་དེ་འདྲ་རེད་མི་འདུག་ཟེར། དེ་ལས་ལྡོག་སྟེ་ད་འདི་བས་དེ་དྲག་པོའི་ངོ་རྒོལ་འདི་དྲག་པོའི་ངོ་རྒོལ་ཙམ་མ་ཡིན་པ་དེ་བས་དེ་ག་ལ་གང་ཟག་ཁ་ལོ་བས་ད་ཅིག་ཁ་ལོ་བས་དེ་རྐང་བཙུགས་ནས་གང་ལྟར་ད་ཅིག་གང་ལྟར་ད་དམིགས་ཡུལ་ཅིག་ལ་བརྟེན་ནས་བྱེད་ཀྱི་ཡོད་དེ་འདྲ་འགྲེལ་བཤད་རྒྱག་མཁན་ཡོང་གི་འདུག་བ། རེད་བ། དེར་སོང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ཅིག་ཁོ་ཞི་བའི་ངོ་རྒོལ་བྱེད་ཀྱི་ཡིན་ན་མེད་ན་གང་ལྟར་ད་ག་མདང་དགོང་ཚེས་9ཚོ་ལྟ་ཡི་སྐབས་སུ་ད་འདི་ག་ལ་གང་ཟག་ཞི་བ་དེ་འདྲ་ག་རེ་མི་འདུག་བ། དཔེར་ན་ཉེན་རྟོག་པའི་མོ་ཊ་ལ་རྡོ་གཞུ་ཡ་ནི་རྡོ་གཞུ་ཡ་མོ་ཊ་ག་ལ་མེ་སྲེག་བཏང་ཚར་འདུག་བ། ཨ་ནི་མོ་ཊ་མེ་སྲེག་བཏང་ཚར་མ་ཡིན་པ་དེ་གི་མཉམ་དུ་བས་དེ་ཁ་ལོ་ཕ་གི་ནང་ལ་ད་ཅིག་རྒྱལ་ཁབ་གཞན་མ་གི་རྒྱལ་དར་ཁུར་མཁན་གྱི་མི་ཁ་ཤས་འདྲ་མ་འདྲ་མང་པོ་ཞེ་པོ་བྱེད་ཀྱི་འདུག་བ། དཔེར་ན་མོ་ཊ་མེ་སྲེག་བཏང་རྒྱུ་དཀྱིལ་མ་ལ་སྐོར་ར་རྒྱག་ཨ་ནི་དེ་ལ་དེ་ཞེད་སྣང་ཚ་དེ་ཨ་རི་གི་རྒྱལ་དར་མེ་སྲེག་བཏང་ནས་བས་དེ་ཅིག་བྱེད་ཀྱི་འདུག་བ། དེ་ཚོ་ཡག་པོ་མ་རེད་བ། རེད་བ། ད་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཁ་ལོ་ད་ཅིག་དེ་འདྲ་ཕའི་ཀ་ལི་ཧྥོར་ནི་ཡ་ནང་ལ་ཡོད་རྒྱུ་ད་ཅིག་ཁྲིམས་འགལ་གྱི་སྐྱབས་བཅོལ་དང་དེ་རེད། ད་ཅིག་ཡིག་ཆ་མེད་རྒྱུ་སྐྱབས་བཅོལ་བ་དེ་འཇུ་བཟུང་བྱས་དང་ཁོ་ཚོ་བཀག་ཉར་བྱས་ཚོ་ད་དེ་གང་ལྟར་དཀའ་ངལ་ཞིག་ད་རེད། དེ་ན་དེ་འདྲའི་དཀའ་ངལ་དེ་བྱས་རྒྱལ་དར་མེ་སྲེག་བཏང་ད་ཡག་པོ་ཞིག་གང་ཡང་མི་འདུག་བ། ག་རེ་ཟེར་ན་དེ་ད་དེ་ཁོ་ཚོ་འཇུ་བཟུང་བྱས་དེ་ལ་བྱས་གང་ལྟར་ངོ་རྒོལ་རྒྱག་ཡ་དེ་ཁོ་ཚོ་ཨ་རི་ནང་བསྡད་ཆོག་པའི་ཆེད་དུ་དེ་ཁོ་ཚོ་ངོ་རྒོལ་རྒྱག་ཡ་དེ་འདྲ་སོང་ཙང་ཨ་ནི་ཨ་རི་ནང་བསྡད་ཆོག་ཡ་ལ་ཨ་རི་གི་རྒྱལ་དར་དེ་ལ་ད་གུས་ཞབས་བྱེད་དགོས་རེད། དེ་ལ་ད་བརྩི་བཀུར་བྱེད་དགོས་རེད། དེ་འདྲ་སོང་ཙང་གང་ལྟར་རྒྱལ་དར་མེ་སྲེག་བཏང་རྒྱལ་དར་མེ་སྲེག་བཏང་ཙམ་མ་ཡིན་གང་ལྟར་ཕ་གི་ནང་དར་ཆ་འདྲ་མ་འདྲ་ཁུར་ནས་ཅིག་སླེབས་ཡ་ནི་དེ་ཙམ་མ་ཡིན་པ་ཁ་ཤས་བས་དེ་ཁ་རས་དེ་ཚོ་ཁྱེར་ནས་ད་ཅིག་འདྲ་མ་འདྲ་བྱེད་དུ་རོགས་དེ་ཚོ་ལ་ལྟ་ཡ་སྐབས་སུ་ཡང་ཏིས་གང་ལྟར་འགྲིག་གི་མེད་དེ་རེད། གང་ལྟར་བས་ ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ཁ་ཤས་ཀྱིས་རྒྱལ་དར་མེ་སྲེག་བཏང་། ཨ་ནི་ཁ་ཤས་ཁ་རས་གྱོན་བྱས་གང་ལྟར་བས་ད་ངོ་རྒོལ་གྱི་སྐབས་རེད་བ། དེ་ལ་བརྟེན་བྱས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་བཀའ་ཞེད་སྣང་སུ་བཀའ་གལ་ཆེ་ཤོས་ཤིག་ག་རེ་བཏང་ཟེར་ན། ཨ་ནི་གལ་སྲིད་ཁ་རས་གྱོན་ནས་ངོ་རྒོལ་རྒྱག་མཁན་གདོང་པ་བཀབ་བྱས་ངོ་རྒོལ་རྒྱག་མཁན་དེ་ཚོ་ཚང་མ་འཇུ་བཟུང་བྱེད་དགོས། དེ་ནས་གང་ལྟར་བས་བཀའ་བཏང་། ཨ་ནི་དེ་རིང་བཀའ་བཏང་ཙམ་མ་ཡིན་པ་ད་གང་ལྟར་ད་ངོ་ཐོག་རྒྱལ་དར་མེ་སྲེག་བཏང་མཁན། ཨ་ནི་དར་ཆ་འདྲ་མ་འདྲ་འཁྱེར་མཁན། ཨ་ནི་ཁ་རས་གྱོན་ནས་གང་ལྟར་ད་ཅིག་སྐད་འབོད་རྒྱག་མཁན་ཚང་མ་ཏག་ཏག་བཟུང་ཡིན་ལབ། ད་རྦད་དེ་ཁོང་ཚོ་ག་པར་འགྲོ་ཡི་འདུག་ཨ་ནི་ཁོང་ཚོ་སྐད་འབོད་ག་རེ་རྒྱག་ད་ཨ་ནི་ཁོང་ཚོ་མི་སུ་སུ་ཡིན་མིན་ཚང་མ་གང་ལྟར་ད་དེང་དུས་འཕྲུལ་ཆས་ཡར་བརྟེན་ཆེ་ཞེ་པོ་ཡར་རུ་དེ་འདྲ་སོང་ཙང་དེ་ཚོ་བེད་སྤྱོད་བྱས་བྱས་ཏག་ཏག་ཟིན་བྱས་གང་ལྟར་ད་བཙོན་ཁང་ནང་ག་ཚོད་བླུག་དགོས་འདུག་ཨ་ནི་བཙོན་ཁང་བླུག་ཡས་དང་རྦད་དེ་ལོ་ཉུང་ཉུང་དེར་མ་ཡིན་པ་གང་ལྟར་ད་ཅིག་ག་ལ་གང་ཚ་མང་པོ་ད་བླུག་ཡས་མེད། དེ་འདྲ་གང་ལྟར་བས། ད་བཀའ་ཅིག་གང་ལྟར་ཅིག་བཏང་ཞིག་རོ། དེ་འདྲ་སོང་ད་རྡོག་རྡོག་གང་ལྟར་ཁ་གསལ་དེ། ད་ཁ་སང་ཚེས་6་ནས་འགོ་བཙུགས་བྱས་དེ་འདྲ་ཨ་རིའི་མངའ་སྡེ་ཀེ་ལི་ཧྥོར་ནི་ཡ་ད་གང་ལྟར་སྐད་འབོད་རྒྱག་དེ་ད་དང་པོ་གང་ལྟར་ཞི་འཇམ་འགྲོ་དེ་རིང་གང་ལྟར་ད་ཁ་ལོ་ད་ཅིག་ཞི་བ་གི་སྐད་འབོད་རྒྱག་གིན་ད་གང་ལྟར་མདང་དགོང་ཚེས་9་དང་ཚོད་ན་ག་ལ་གང་འཚམ་ད་ཅིག་དེ་ཞི་བ་ཞི་བདེ་གི་གང་ལྟར་ཁ་ལོ་ད་ཞི་བའི་གང་ལྟར་ད་སྐད་འབོད་ཅིག་མིན་པ་དེ་ག་ལ་གང་འཚམ་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟ་ཟེར་ལ། ཨ་རི་གི་མངའ་སྡེ་ཀེ་ལི་ཧྥོར་ནི་ཡ་ད་གང་ཟེར་དེ་དེ་འདྲ་མི་མང་གི་ངོ་རྒོལ་རྒྱག་སྟེ་ད་ཁོ་སྤྱིར་བཏང་དེར་མི་མང་གི་ངོ་རྒོལ་ཙམ་མ་ཡིན་པ་ད་དེའི་ཁ་ལོ་ང་ཚོ་གི་ཆབ་སྲིད་ཀྱི་དེར་ད་ཅིག་གང་ལྟར་དམག་འཐབ་ཆགས་ཚར་འདུག་པ། ད་ཆབ་སྲིད་དབང་དམག་འཐབ་ལ་ད་དང་པོ་དེ་ལ་ཏིག་ང་ཚོ་ཁ་གསལ་བོ་ལབ་ན་ཀེ་ལི་ཧྥོར་ནི་ཡ་མངའ་སྡེ་གི་དེར་མངའ་སྡེ་བློན་ཆེན་གེ་ཝིན་ནིའུ་སམ་ལབ་མཁན་དེ་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་བར་གྱི་ཁོ་གཉིས་ཀྱི་དམག་འཐབ་ཅིག་རེད་འདུག་པ། ཨ་ནི་དེ་དུས་རྒྱ་ཆེ་རུ་བཏང་ན་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གི་དམག་རེད་འདུག་ད་དེ་ག་རེ་ཟེར་ན། ད་དང་པོ་དེ་ལ་ད་ཁ་སང་ཕལ་ཆེར་ཚེས་7་ཚུན་འགོ་བཙུགས་བྱས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ད་དེ་དེ་ད་སྐད་འབོད་རྒྱག་ཚུལ་སྟངས་འཛིན་བྱེད་ཆེད་དུ་ད་ནེ་ཤ་ནལ་གཱཌ་ལབ་མཁན་དམག་མི་དེ་བཏང་ཡོད་རེད་བ། ད་དེ་མངའ་སྡེ་ཁོ་རང་སྲུང་སྐྱོབ་བྱེད་མཁན་དམག་མི་བཏང་ཡོད་རེད། ད་སོང་ད་དེ་དམག་མི་དེ་བཏང་གི་རྒྱུ་མཚན་ཡ་མ་ལབ་རེད། ད་གལ་སྲིད་དེ་མངའ་སྡེ་བ་དེ་དེ་འདྲའི་དམག་མི་ཞིག་གང་ལྟར་བཏང་གི་དེ་ཚེ་བཤད་ན་དེའི་སྐབས་སུ་དང་པོ་དེ་ལ་མངའ་སྡེ་གི་བློན་ཆེན་རྩ་ནས་བཀའ་དེ་མངའ་སྡེ་བློན་ཆེན་རྩ་ནས་ཆོག་མཆན་ལེན་དགོས་ལོ། ད་མངའ་སྡེ་བློན་ཆེན་གྱི་མོས་མཐུན་དགོས་རེད། གལ་སྲིད་མངའ་སྡེ་བློན་ཆེན་གྱི་དེ་ལ་མོས་མཐུན་མེད་པ་ན་དེ་བཏང་ཡའི་ཐོབ་ཐང་ཡ་མ་ལབ་རེད། ད་དེ་ཡང་དཔེར་ན་དེ་འདྲས་ཀྱི་ད་ཅིག་ཁ་ལོ་ང་ཚོ་ནེ་ཤ་ནལ་གཱཌ་ལབ་མཁན་དམག་མི་བཏང་ཡ་ད་གང་ལྟར་1965་རྗེས་ནས་ཁ་སང་དང་པོ་ཡིན་ལབ་རེད། འོ་དེ་འདྲ་སོང་ད་ཁ་སང་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་དེ་གང་ལྟར་དམག་མི་བཏང་སྐབས་སུ་ཨ་ནི་ཀེ་ལི་ཧྥོར་ནི་ཡའི་མངའ་སྡེ་བློན་ཆེན་ལ་དེ་འདྲས་ཅིག་བས་མོས་མཐུན་དེར་ཁས་ལེན་མི་འདུག་གང་ལྟར་ཁོའི་རྩ་ནས་དེ་འདྲ་ཆོག་མཆན་དེར་ཁས་བླངས་མི་འདུག་བ། དེ་ལས་གང་ལྟར་ཆོག་མཆན་ཁས་མེད་པའི་ཐོག་ནས་ཁོ་ལམ་སང་ཐད་ཀར་བཏང་འདུག་བ་རོ། དེར་སོང་ཙང་ད་འདི་གང་ལྟར་ཁྲིམས་འགལ་གྱི་བྱེད་སྟངས་རེད་ཅེས། ཨ་ནི་དེ་ཁྲིམས་འགལ་བྱེད་སྟངས་ཡོད་ཙམ་མ་ཡིན་པ་ཨ་ནི་ཀེ་ལི་ཧྥོར་ནི་ཡའི་མངའ་སྡེ་བློན་ཆེན་ངོས་ནས་ད་དེའི་གང་ལྟར་བྱེད་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁྲིམས་ལ་གཏུག་གི་ཡིན་ལབ་ད། ད་ལྟ་ཁ་སང་ཚེས་9་ཉིན་དེ་ལ་ཨ་ནི་ཁོ་གིས་དེ་འདྲ་གསལ་བསྒྲགས་བྱས། ད་དུང་གང་ལྟར་ཌོ་ནལ་ཊམ་ཁྲིམས་ལ་གཏུག་གི་ཡིན་ལབ། ད་ཡིན་ན་ཌོ་ནལ་ཊམ་ལ་ཡ་ཆ་ན་གང་ལྟར་ད་ཅིག་གང་ལྟར་ཁོ་རང་དེ་རིང་གང་ལྟར་དམག་མི་བཏང་དེ་ལ་རྒྱུ་མཚན་ཡོད་ལ། རྒྱུ་མཚན་ག་རེ་ཟེར་ན། ད་གང་ལྟར་ཕ་གི་ནང་མི་མང་གི་སྐད་འབོད་རྒྱག་ག་མི་མང་ངོ་རྒོལ་རྒྱག་སྐབས་སུ་ད་ཅིག་གཞུང་གི་ཅ་ལག་བཅག་ཡ་སོགས་གང་ལྟར་ཕེ་ད་ཅིག་གང་ལྟར་ཁོང་ཚོ་གི་གཏོར་བཤིག་བཏང་འདྲ་མ་བཟོ་ད་དེ་ཚོ་གང་ལྟར་སྟངས་འཛིན་བྱེད་ཤུགས་བཏང་ཡིན་ལབ་རོ། ད་དེ་ཡང་ཅིག་ད་ང་ཚོ་ཁྲིམས་ཁོ་རང་ལྟ་ན་ད་དེ་གི་དམག་མི་བཏང་གནས་སྟངས་ཨ་ནི་དེ་གི་དུས་ཚོད་དེ་ག་དུས་རེད་ཟེར། ད་དེ་གལ་སྲིད་དཔེར་ན་ཨ་རི་ནང་ལ་རྒྱལ་ཁབ་གཞན་མ་གི་བཙན་འཛུལ་སླེབས་སོང་ར། ད་ཨ་རི་ཙམ་མ་ཡིན་པ་ཨ་རི་མངའ་སྡེ་ཁ་ཤས་ནང་ལ་རྒྱལ་ཁབ་གཞན་མ་གི་བཙན་འཛུལ། ཨ་ནི་རྒྱལ་ཁབ་གཞན་མ་བཙན་འཛུལ་ཙམ་མ་ཡིན་པ་ད་དེ་མངའ་སྡེ་ཚོ་ནང་ལ་ད་མི་མང་གི་གྱེན་ལོག་ཤུགས་ཆེ་བོ་ཞེ་པོ་བྱས་བསྡད་ཡོད་རེད། ད་ང་ཚོ་དབྱིན་ཇི་སྐད་ཟེར་ན་རི་བེ་ལན་ལབ། རི་བེ་ལན་སྐབས་སུ་གྱེན་ལོག་བྱས་པའི་གཞུང་གཏོར་བའི་ཉེན་ཁ་དང་ག་ད་ཅིག་ག་ལ་ད་ཅིག་རྒྱལ་ཁབ་ཀྱི་དེ་རེད་རྒྱུ་ནོར་ཚོ་རྩ་མེད་ག་ལ་ད་གཏོར་བཤིག་དང་དེ་རེད་གནས་སྟངས་དེ་སླེབས་སྐབས་སུ་ཨ་ནི་དེ་བཏང་བ་ལབ་རེད། ད་ཡིན་ན་ང་ཚོ་དྲི་བ་དེ་ག་རེ་ཟེར་ན་ད་ཁ་སང་ཀེ་ལི་ཧྥོར་ནི་ཡའི་ནང་ལ་མི་མང་གི་ངོ་རྒོལ་རྒྱག་དེ་བཙན་འཛུལ་བ་ད་གས་མ་རེད་བ། རེད་བ། ད་ཡིན་ན་དེ་མི་མང་གྱེན་ལོག་རེད་མ་རེད། རེད་བ། ད་གྱེན་ལོག་ལབ་སྐབས་སུ་ཡང་ཁོ་ང་ཚོ་ལོགས་ཀ་ལོ་ཡར་ལངས་ལབ་མཁན་དེ་ཏིག་ལོགས་ཀ་ཆེ་རོ་རོ། དེར་སོང་ཙང་ད་དེ་རེད་མ་ལབ་ག་ད་དྲི་བ་ཆ་ག་ཚོད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་བཏང་རྒྱུ་འགྲིག་གི་ཡོད་ལབ་ད། རེད་བ། ད་ཡིན་ན་ད་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གི་ཡང་འགྲེལ་བཤད་ལོགས་ཀ་ཅིག་ག་རེ་རྒྱག་ཟེར་ན། ད་དེ་ད་ག་ཟེར་དེ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཡིག་ཆ་མེད་རྒྱུ་གི་སྐྱབས་བཅོལ་བ། ཁྲིམས་འགལ་གི་སྐྱབས་བཅོལ་བ་དེ་ཚོ་བཙན་འཛུལ་བ་རེད་ལབ་ཡོད་རེད་བ། ད་ཁོང་ཚོ་གི་ཨ་རི་ཟ་ག་སླེབས་འདུག་ལ། ཁོང་ཚོ་ཨ་རི་ལ་བཙན་འཛུལ་བྱེད་ག་སླེབས་འདུག་དེ་འདྲ་འགྲེལ་བཤད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་རྒྱག་གི་ཡོད་རེད་བ། ད་ཡིན་ན་དེ་འདྲ་གི་འགྲེལ་བཤད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་རྒྱག་གི་ན་ཡང་དེ་གི་འགྲེལ་བཤད་དེ་ལ་ཁྲིམས་ཐོག་གི་ག་ཚོད་བས་ད་ཅིག་བདེན་དཔང་བྱེད་ཐུབ། ཡང་ཁྲིམས་ཐོག་ནས་དེ་ལ་ཡང་བས་རྒྱབ་སྐྱོར་ཅིག་བྱེད་ཐུབ་ཀྱི་མེད་ཐུབ་ཀྱི་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་རེད་བ། འོ་དེར་སོང་ད་གང་ལྟར་ཕེ་ཡང་ད་ཁ་སང་ཁ་སང་ཀེ་ལི་ཧྥོར་ནི་ཡ་ནང་ལ་ད་ཅིག་ནེ་ཤ་ནལ་གཱཌ་གི་དམག་མི་བཏང་ང་དེ་ག་ལ་ད་དེ་དུས་ལ་དེ་འདྲའི་རྙོག་དྲ་སླེབས་རེད་བ། དེ་འདྲའི་རྙོག་དྲ་སླེབས་ཙམ་མ་ཡིན་པ་ད་དེ་ལས་འདི་ཞིག་ད་དཔེར་ན་ཁ་སང་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཀེ་ལི་ཧྥོར་ནི་ཡའི་མངའ་སྡེ་བློན་ཆེན་གཉིས་བར་ལ་དེ་ལས་འདི་ཞེད་སྣང་ཚ་དེ་ག་རེ་འཕྲོས་ཟེར་ན། ད་དེ་ད་ཁ་སང་དོ་ཁ་སང་དེ་ཀེ་ལི་ཧྥོར་ནི་ཡ་དེ་འདྲའི་གང་ལྟར་བས་རྙོག་དྲ་དེ་འདྲའི་དཀའ་ངལ་བྱུང་སྐབས་སུ་དེའི་སྐབས་སུ་ད་ཀེ་ལི་ཧྥོར་ནི་ཡའི་མངའ་སྡེ་ཁོ་རང་སྲུང་སྐྱོབ་བྱེད་མཁན་གྱི་ད་གང་ལྟར་མངའ་སྡེ་གི་ས་མཚམས་སྲུང་སྐྱོབ་བྱེད་མཁན་དེ་འདྲ་ཡང་བས་ད་གང་ལྟར་གོ་བ་ཡང་དེ་འདྲའི་གང་ལྟར་དམག་དཔོན་འདྲ་བོ་ཞིག་འདུག་བ། དཔེར་ན་ཁོའི་མིང་ལ་ཊོམ་ཧོབ་ཀིན་འདྲ་དེ་འདྲ་ཅིག་ལབ་ཡོད་རེད། ཁོ་གིས་ སྐད་ཆ་གལ་ཆེ་བོ་ཞིག་སྐད་ཆ་དེ་ཞེད་སྣང་ཚ་བོ་ཞིག་ག་ལ་ཟེར་ན། ད་གལ་སྲིད་མངའ་སྡེ་བློན་ཆེན་ག་ནས་ད་རུང་ཅིག་ཕའི་ཁ་ལོ་ད་ཅིག་སྐད་འབོད་རྒྱག་མཁན་ཚོ་ཏག་ཏག་བཟོ་མ་བསྡད་གང་ལྟར་ཁོང་ཚོ་ལ་ཅིག་ཕའི་སྟངས་འཛིན་འདྲ་མ་བྱས་ན། དེ་སྐབས་སུ་མངའ་སྡེ་བློན་ཆེན་ཁོ་རང་ཟིན་གྱིན་ལ་སོང་ང་། འཛིན་བཟུང་བྱས་ལ་རོ། དེར་སོང་ཙང་ད་དེ་འཛིན་བཟུང་བྱས་དེ་སྒང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱབ་སྐྱོར་ཡོད་ལབ་པ་རེད། ད་འགྲིག་གི་ལ་རོ། ཁོ་འཛིན་བཟུང་བྱས་ན་རོ། དེར་སོང་ཙང་གང་ལྟར་ད་ལྟའི་ཆར་གང་ལྟར་ཕའི་ཀེ་ལི་ཧྥོར་ནི་ཡའི་ནང་ལ་མི་མང་གི་ངོ་རྒོལ་རྒྱག་དེ་ག་ལ་གང་འཚམ་ཛ་དྲག་པོ། ཨ་ནི་ག་ལ་གང་འཚམ་ཁ་ལོ་ད་ཅིག་ཁ་ལོ་ད་ཅིག་ཁྱད་མཚར་བོ་ཞིག་གང་ལ་གང་ལྟར་ཅིག་འགྲོ་ད་རྡོག་རྡོག་གང་ལྟར་ད་ཅིག་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་བར་གྱི་ཁ་ལོ་ད་ཅིག་དམག་འཐབ། ཡང་མིན་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་མངའ་སྡེ་གི་བློན་ཆེན་ད་ག་ཟེ་གེ་ཝིན་ནིའུ་སམ་ཁོ་གཉིས་གང་ལྟར་ད་ཅིག་དམག་འཐབ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། ད་ཡིན་ན་མཐའ་མ་གི་རྒྱལ་ཁ་དེ་སུ་ལ་ཐོབ་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་རེད་བ། ད་དེ་ཡང་དང་པོ་དེ་ལ་མངའ་སྡེ་གི་བློན་ཆེན་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁྲིམས་ལ་གང་འདྲ་སེ་གཏུགས་སོང་ཟེར། ཁྲིམས་ལ་གཏུགས་པ་ནང་ལྟར་གྱི་ཡང་དེའི་སྐབས་སུ་དེའི་ཁྲིམས་ཁང་སུ་ངོས་ནས་སུ་ལ་རྒྱབ་སྐྱོར་བྱས་སོང་། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱས་སོང་། ཡང་མིན་ན་མངའ་སྡེ་བློན་ལ་རྒྱབ་སྐྱོར། ཨ་ནི་གལ་སྲིད་མངའ་སྡེ་བློན་ཆེན་ལ་རྒྱབ་སྐྱོར་བྱས་ན་དེའི་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ཕའི་ཡང་ཉེས་པ་འདྲ་བོ་ཞིག་ག་རེ་རག་གི་ཟེར། ཨ་ནི་གལ་སྲིད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱས་ན་ཨ་ནི་མངའ་སྡེ་བློན་ཆེན་ལ་ཉེས་པ་ག་རེ་རག་ད་དེ་ཚོ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། ད་དེ་ཡང་སྤྱིར་བཏང་ཁ་ཚ་དེ་ད་ཁ་སང་ཚེས་9་ནས་འགོ་བཙུགས་བྱས་ཕའི་ནང་ལ་ད་ཅིག་ཉེན་རྟོག་པ་དང་ཨ་ནི་དམག་མི་དེ་ཚོ་བཏང་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཕའི་མེ་རིན་ཡང་བཏང་ཚར་འདུག་ང་ཚོ་ཅིག་ད་ལྟ་རང་ལས་འགན་སྒང་ལ་རྒྱུ་དེར་དམག་མི་དེ་ཚོ་ད་དེ་ཚོ་བཏང་ལ་བརྟེན་བྱས་ད་དེ་རིང་ཕལ་ཆེར་ཚེས་10་གི་ཉིན་ཚོ་ཏོག་ཙམ་གང་ལྟར་ཞི་འཇམ་ཆགས་ཡོད་ས། ཏོག་ཙམ་གང་ལྟར་ད་ཅིག་གནས་ཚུལ་དེ་ཏོག་ཙམ་གང་ལྟར་ཆུང་རུ་འགྲོ་གི་ཡོད། དེ་རེད་གང་ལྟར་ཕའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཅེས། ད་ཡིན་ན་དེ་གང་ལྟར་ཆུང་རུ་འགྲོ་གི་ཡོད་ན་ད་གང་ལྟར་གལ་ཆེ་བོ་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ག་ཟེར་དེ་ད་ཀེ་ལི་ཧྥོར་ནི་ཡ་མངའ་སྡེ་ནང་ལ་ད་ཁྲིམས་འགལ་གྱི་སྐྱབས་བཅོལ་བ་ཨ་ནི་ད་ལྟ་ཡིག་ཆ་མེད་རྒྱུ་སྐྱབས་བཅོལ་བ་ཟིན་མེད་ཚོ་ད་ཅིག་མཚམས་མ་བཞག་སོང་ར། ཡང་མ་དེ་ག་ད་མཚམས་མ་བཞག་ཙམ་མ་ད་ག་ད་དེ་གི་ཟིན་སྟངས་ག་ད་དེ་ག་ད་འཇུ་བཟུང་བྱེད་སྟངས་ལ་དེ་འགྱུར་བ་ཞིག་མ་བཏང་ཡིན་ན་ཨ་ནི་དེ་ག་ད་ངོ་རྒོལ་བྱས་ཏེ་ལམ་སང་མཚམས་བཞག་ཐུབ་ས་མ་རེད་བ། རེད་བ། ད་དེ་ཡང་སྤྱིར་བཏང་ཁ་ལོ་ད་ཅིག་འཇུ་བཟུང་བྱས་བཟོ་ཁོ་ཅིག་འགྲིག་གི་ཡོད། ཨ་ནི་ད་དེ་འཇུ་བཟུང་བྱས་ཀྱང་གང་ལྟར་ཅིག་སོ་སོ་རྒྱལ་ཁབ་ལ་སྤེལ་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཙམ་མ་ཡིན་པ་སྔོན་ལ་སྲིད་འཛིན་དཔེར་ན་ཨོ་བྷ་མ་སྐབས་སུ་ཕལ་ཆེར་ཁྲི་གཉིས་འབུམ་གཉིས་དེ་འདྲ་ཕུད་ཚར་འདུག་བ། རོ། དེར་སོང་ཙང་དེ་ཕུད་ན་འགྲིག་གི་ཡར་དེ་ནས་ཁ་སང་དུ་གང་ལྟར་འཇུ་བཟུང་བྱས་ཏེ་གང་ལྟར་ཞེད་སྣང་ཚ་བོ་ཆགས་ཆགས་ལ་འོ། ཁ་ལོ་ཐེབས་ཐེབས་ཀྱི་ད་ནང་ལ་འཛུལ་ཡོང་ཡ་ཐེབས་ཐེབས་ཀྱི་ལས་ཀ་ཞིག་སླེབས་བྱས་ཨ་ནི་ཟིན་གྱི་འདུག་ལ་འོ། ད་དེ་ཡང་སྤྱིར་བཏང་དེ་འདྲ་བོ་བྱེད་ཀྱི་ཡོད། ད་ལྟ་སྔོན་མ་ངས་བརྙན་ཐུང་ཅིག་ནང་ལབ་ཡ་ལབ་ཡིན་པ། དེ་ལབ་ཡའི་སྐབས་སུ་དེའི་སྐབས་སུ་དཔེར་ན་ཨ་རི་ནང་དེ་ཉིད་དེ་རེད། ད་ང་ཚོ་བོད་པ་ཅིག་ང་ལ་བཙུགས་པའི་སྒེར་ལ་འབྲེལ་བ་བྱས་ཞེ་བོ་ལ་རེད། ག་རེ་ཟེར་ན། ཁྱེད་བཤད་རྒྱུ་ཚང་མ་རྫུན་མ་རྫུན་རྐྱང་རེད་ཤག་ཟེར་བས་དེ་ང་བས་དེ་ས་གནས་ས་ཐོག་རང་ལ་བསྡད་ཀྱི་ཡིན། ན་དེ་འདྲ་བོ་ཁ་ལོ་ད་མོ་ཊ་བཏང་གི་ཅིག་ལའི་སེན་བརྟག་དཔྱད་བྱས་རུང་དེ་འདྲ་བརྟག་པ་ཡར་ཟེར་དེ་ཧང་བས་བས་དེ་ངས་འུར་ཞུ་སྐྱེལ་འདུག་ཟེར་ལབ་རེད་བ། ད་ཡིན་ན་ཁ་སང་དོ་གང་ལྟར་དོ་དོ་གང་ལྟར་ཀ་ལི་ཧྥོར་ནི་ཡའི་ནང་ལ་ད་ཅིག་ཁོ་ཁྲིམས་འགལ་གྱི་སྐྱབས་བཅོལ་དང་ཨ་ནི་ག་ལ་ས་དེ་ད་ཡིག་ཆ་མེད་རྒྱུ་སྐྱབས་བཅོལ་གོ་ཟིན་མེད་འགྲིག་གི་ན་གང་ལྟར་ད་ཟིན་སྟངས་ཁ་ཤས་ལ་ཏིས་ད་ནོར་ཡིན་ས་རོ། གང་ལྟར་དཔེར་ན་ད་ཅིག་ཧོབ་དེ་ལ་འཛུལ་གང་ལྟར་ད་ཅིག་དྲི་བ་དྲིས་ལན་དེ་འདྲ་གལ་མེད་པའི་ཐོག་ནས་ལམ་སང་འཇུ་བཟུང་བྱས་ནས་བཀག་ཉར་བྱས་དེ་འདྲའི་དཀའ་ངལ་དེ་འདྲ་བྱུང་ཡིན་ས་རེད་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་དེ་ཙམ་མ་ཡིན་པ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དེ་རེད། ད་ཅིག་ཉེས་ཅན་པ་ཞེད་སྣང་ཚ་བོ་དེ་འདྲ་ཅིག་ཕར་ཕུད་པའི་སྐབས་སུ་དེ་ཕུད་སྟངས་ད་ཕུད་ཡ་ད་འགྲིག་གི་རེད། དེ་ནས་ཕུད་སྟངས་དེ་ནོར་ཡོད་པའི་དེ་རིང་གནས་ཚུལ་དེ་སོང་དེ་ནོར་ཡོད་པ་དང་ད་དེ་ཨ་རི་གི་ཁྲིམས་ཁང་ཁ་ཤས་ཙམ་མ་ཡིན་པ་ཨ་རི་གི་ཁྲིམས་ཁང་མཐོ་ཤོས་ཆེས་མཐོའི་ཁྲིམས་ཞིབ་ཁང་དེ་འདྲ་གང་ལྟར་བས་བཀའ་འགྲེལ་བཤད་བརྒྱབ་སོང་བ། ད་ཁོ་ཚོ་ཉེས་ཅན་པ་གཞན་ཚོ་འཇུ་བཟུང་བྱས་ན་འགྲིག་གི་རེད། དེ་ནས་འཇུ་བཟུང་བྱས་ནང་ད་གི་ཕར་ཚུར་བཅར་འདྲི་ཁ་ལོ་བཀའ་འདྲི་ཁ་ལོ་ད་ཅིག་དྲི་རྩད་དཀའ་ངལ་ཆེན་མོ་དེ་ལམ་སང་ཕུད་འགྲིག་གི་ཡོད་མ་རེད། ད་དུང་བཤད་ན་ཉི་མ་ཁ་ཤས་བདུན་ཕྲག་གཅིག་གཉིས་དང་པོ་དྲི་རྩད་ཚང་མ་བྱས་ནས་གཞི་ནས་ཕུད་དགོས་ལབ་པ་རེད། ད་དེ་ཡང་དཔེར་ན་རྡོག་རྡོག་བྱས་ན་དེའི་གནས་ཚུལ་དེ་ག་འདྲ་བྱུང་། ད་དེ་ད་ལྟ་ཁ་སང་དུ་བ་ད་ལྟ་ཝེ་ནེ་ཛུ་ལ་གི་དེར་ད་ཅིག་ཇག་ཚོགས་ལ་དེ་འདྲ་གང་ལྟར་བས་གེང་མེམ་བར་ག་ལ་གང་འཚམ་ཅིག་ཕུད་ཡིན་པ། དེ་ཕུད་སྐབས་སུ་དྲི་རྩད་ཁོ་རང་ཚོ་ལམ་སང་ཕུད་ཆོག་དེ་དཔེར་ན་དེ་ལམ་སང་ཕུད་སྐབས་སུ་ད་ལྟ་ཨ་རི་གི་དེར་ད་ཅིག་གཞུང་གི་ཁྲིམས་ཁང་ཅིག་ནས་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་གཞུང་ལ་བཀའ་བཏང་བྱས་ལམ་སང་དེ་གནམ་གྲུ་དེ་ཚུར་ཨ་རི་ལོག་ཡོད་སྐད་ཆ་བཤད་སོང་ང་། ག་རེ་ཟེར་ན་དེ་ལོག་བྱས་འགོ་ནས་དེ་གང་ལྟར་ཁྲིམས་དང་མཐུན་པའི་ཐོག་འགྲོ་གི་ཡོད་བ། སྒྲིག་འཛུགས་དང་མཐུན་པའི་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་བཀའ་བཏང་བཟོས་ནས་བཀའ་བཏང་ད་ལྟ་དེ་ཕྱིར་འཐེན་ད་གལ་ཆེ་མ་རེད། འོ་དེ་ནང་ད་ལྟ་གང་ལྟར་ཁ་སང་ཀ་ལི་ཧྥོར་ནི་ཡ་གང་ལྟར་དེ་འདྲ་བོ་དཀའ་ངལ་ཅིག་ད་བྱུང་ཡོད་ཟེར། གང་ལྟར་ད་ཅིག་འཇུ་བཟུང་བྱས་སོང་གང་ལྟར་ཧོབ་དེ་ལས་དང་ནི་གང་ལྟར་བས་ཅིག་ཁ་ལོ་ད་ཅིག་དྲི་རྩད་གལ་མེད་པའི་ཐོག་ནས་དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་བྱུང་ཟེར། ད་དེ་དཔེར་ན་འདི་ཁ་སང་ཀ་ལི་ཧྥོར་ནི་ཡ་ནང་ལ་དེར་ད་ཅིག་ག་རེ་ཟེར། དཀའ་ངལ་དང་པོ་བྱུང་སྟངས་ཁོ་དེ་འདྲ་རེད་འདུག་བ། གང་ལྟར་ཕ་གི་ནང་ལ་ད་ཅིག་ཁྲིམས་འགལ་གྱི་སྐྱབས་བཅོལ་དང་ཨ་ནི་ཡིག་ཆ་མེད་རྒྱུ་སྐྱབས་བཅོལ་བ་བཟུང་མཁན་དེ་འདྲ་ཚོགས་པ་ཅིག་འདུག་ད་དེ་ཚོགས་པ་དེ་མིང་ལ་ད་དེ་ག་རེ་ཟེར། ICE ལབ་དེ་རེད་རོ། ད་དེ་གི་ཚོགས་པ་དེ་དང་ཨ་ནི་མི་མང་གཉིས་བར་ལ་དཀའ་ངལ་དེ་བྱུང་འདུག་བ་རོ། ཨ་ནི་དེ་ནི་དཀའ་ངལ་ཆེ་རུ་ཆེ་རུ་འགྲོ་བྱས་ཨ་ནི་གང་ལྟར་ད་རྙོག་དྲ་དེ་ཞེ་བོ་ཛ་དྲག་པོ་བྱས་ཨ་ནི་ཞེ་བོ་ཞིག་གང་ལྟར་ཤུགས་ཆེ་རུ་འགྲོ་དེ་འདྲ་གང་ལྟར་བས། གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཡོད་རེད། དེ་རིང་གནས་སྟངས་ལ་གཞིགས་ཏེ་ད་རྡོག་རྡོག་གང་ལྟར་ད་འདི་དཀའ་ངལ་སེལ་ལ་ད་ཡང་མིན་ན་གང་ལྟར་ཕ་ན་ཁྲིམས་འགལ་གྱི་སྐྱབས་བཅོལ་དང་ཡིག་ཆ་མེད་རྒྱུ་སྐྱབས་བཅོལ་བ་འཇུ་བཟུང་བྱས་ཏེ་མཚམས་བཞག་ད་འདི་མཚམས་བཞག་ད་ཁག་པོ་རེད། ད་འདི་ཕུད་ཀྱི་རེད། ད་ཡིན་ན་འདི་ག་ད་ཕུད་སྟངས་ག་ལ་འགྱུར་བ་ཞིག་མ་བཏང་ན་100%གང་ལྟར་ཕ་དཀའ་ངལ་དེ་མུ་མཐུད་ཡོང་ཡ་མེད་དོ། གང་ལྟར་ཅིག་མཚམས་བཞག་དེ་གང་ལྟར་ཁག་པོ་འདྲ་བོ་ཅིག་རེད་བསམ་འདུག། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་ཚེས་བདུན་གྱི་ཉིན་ཚོ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ནེ་ཤ་ནལ་གཱཌ་ལབ་མཁན་དེ་འདྲ་གང་ལྟར་དམག་མི་བཏང་། ཨ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་ཚེས་དགུ་གི་ཉིན་ཚོ་ལ་མ་རིན་ལབ་མཁན་དེ་གང་ལྟར་དེ་ད་ལས་འགན་ཁོ་རང་སྒང་ལ་གི་དམག་མི་བཏང་། ད་དེ་གང་ལྟར་དམག་མི་བཏང་སོ་ད་གང་ལྟར་རྦད་དེ་སྲིད་དབང་སྒེར་གཅོད་ཀྱི་བྱེད་སྟངས་རེད། ཡང་མ་ཁ་ལོ་ད་རྦད་དེ་ཁ་ལོ་དབང་ཆ་བེད་སྤྱོད་ལོག་པ་བཏང་ལ་དེ་འདྲ་གང་ལྟར་སྐྱོན་བརྗོད་མང་པོ་ཞེ་པོ་ཅིག་ད་ལྟ་དམངས་གཙོ་ཚོགས་པ་བྱས། ཨ་ནི་དམངས་གཙོ་ཚོགས་པ་ཙམ་མ་ཡིན་པ་ད་ག་ཟེར་དེ་ད་ལྟ་ཨ་རི་གི་དེར་ད་ཅིག་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ད་ལྕམ་ནེན་སི་པེ་ལོ་སི་ངོས་ནས་ད་གང་ལྟར་དེ་འགྲིག་གི་མེད་པ་དེ་རྦད་དེ་སྲིད་དབང་སྒེར་གཅོད་པའི་བྱེད་སྟངས་འདྲ་བོ་རེད་ལབ་ནི་དེ་འདྲ་གང་ལྟར་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱེད་དེ། ཨ་ནི་ད་དེ་གི་མཉམ་ད་གང་ལྟར་ད་ལྟ་ཟེར་ལ་ག་ཟེར་ན་དེ་ད་ད་ལྟ་ཀ་ལི་ཧྥོར་ནི་ཡ་དེ་རེད། ད་ངོ་རྒོལ་རྒྱག་དེ་སྒང་ལ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གི་ལྟ་སྟངས་ལོགས་ཀ་ལས། དམངས་གཙོ་ཚོགས་པ་ལབ་ན་ད་འདི་ག་ལ་གང་ཚང་ཞི་བ་གི་སྐད་འབོད་རེད་ཤག་ལ། ཡང་སྤྱི་མཐུན་ཚོགས་པ་ལབ་ན་དེ་ཞི་བ་སྐད་འབོད་མ་རེད་ཤག་ལ། ཨ་ནི་ད་དེ་གི་མཉམ་དུ་ད་དེ་ཞི་བ་གི་སྐད་འབོད་རེད་ལབ་ན་ད་ཡང་འགྲིག་མ་སོང་། ཁ་ཀ་ད་ཁ་སང་ཕའི་ནང་ལ་ད་ཅིག་མི་མང་གི་ད་ཅིག་མོ་ཊ་མེ་ཊ་བཏང་ཡ་དང་དེ་དཀའ་ངལ་མང་པོ་བྱུང་། དེ་ཚོ་ལྟ་ཡི་སྐབས་སུ་དེ་ཞི་བ་གི་དཀའ་ངལ་སྐད་འབོད་ག་རེ་མི་འདུག་བ། རོ་ད་དེ་ཡང་ཞི་བ་སྐད་འབོད་མ་རེད། ཁོ་ཁ་ལོ་ད་དེ་ཞི་བ་སྐད་འབོད་མ་ཡིན་པའི་ཁ་ལོ་མ་རེད་ལབ་ཡིན་ལ། ཡང་དམངས་གཙོ་ཚོགས་པ་ག་རེ་བྱས་ནས་དེ་ཞི་བ་སྐད་འབོད་རེད་ཟེར་ན། དེ་དམངས་གཙོ་ཚོགས་པ་ཡང་རྒྱུ་མཚན་ཅིག་ག་རེ་རེད་ཟེར་ན། ད་ཁ་སང་ད་མི་མང་གི་མོ་ཊ་མེ་ཊ་བཏང་ད་ག་ད་ཕའི་དཀའ་ངལ་ཤུགས་ཆེར་འགྲོ་ཡ་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཟེར་སོང་ར། ག་རེ་ཟེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ག་སེ་ཁ་ལོ་ད་ཅིག་དགོས་མཁོ་མེད་ཐོག་ནས་རྦད་དེ་ནེ་ཤ་ནལ་གཱཌ་དམག་མི་དེར་བཏང་སོང་། ཨ་ནི་དེ་བཏང་ལ་བརྟེན་བྱས་ཨ་ནི་དཀའ་ངལ་དེ་ཛ་དྲག་རུ་ཨ་ནི་དཀའ་ངལ་དེ་ཞེད་སྣང་ཚ་རུ་འགྲོ་སོང་རོ། དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཟེར་སོང་ར། ཡང་དེ་འདྲ་གང་ལྟར་ཕའི་འགྲེལ་བཤད་རྒྱག་མཁན་ཡོང་གི་རེད། ད་རྡོག་རྡོག་བཤད་ན་ད་གང་ལྟར་འདི་ཆ་ལ་དམངས་གཙོ་ཚོགས་པ་སྤྱི་མཐུན་ཚོགས་པ་ག་ལ་ཟེར་ན། ད་དེ་དཀའ་ངལ་དེ་ཕྱོགས་གཉིས་ཀྱི་སོ་སོ་གི་དགོས་མཁོ་དང་སོ་སོ་ཁེ་བཟང་ལ་བརྟེན་ནས་ཟེར་སོང་ལབ་ད། དང་པོ་དེ་འདྲ་དཀའ་ངལ་དེ་ཡོང་ཡ་ཁེ་ཡ་མ་རེད་ཟེར་ན། ད་རྦད་དེ་དཀའ་ངལ་ཆེ་རུ་དང་རྙོག་དྲ་ཛ་དྲག་རུ་བཏང་ཅིག་གང་ལྟར་རྦད་ད་ཅིག་ཕྱོགས་སོ་སོ་གི་ཁེ་བཟང་དང་ཕྱོགས་སོ་སོ་གི་གང་ལྟར་ཅིག་ཆབ་སྲིད་ཀྱི་གང་ལྟར་དགོས་མཁོ་དེ་སྒྲུབ་པའི་ཆེད་དུ་འདི་འདྲ་བྱས་སོང་ལ། ཡང་འདི་འདྲ་གང་ལྟར་ཕའི་འགྲེལ་བཤད་བྱེད་མཁན་འདི་འདྲ་གང་ལྟར་ཕའི་ད་རྒྱུ་མཚན་བཤད་མཁན་འདྲ་བོ་ཅིག་ཡོང་དེ། འོ་ལགས་སོ། ད་ག་ཟེར་འདི་ད་ལྟ་ཨ་རིའི་མངའ་སྡེ་ཀ་ལི་ཧྥོར་ནི་ཡ་ནང་ལ་ད་འདི་ཨ་རིའི་མི་མང་དེར་ད་ངོ་རྒོལ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ། འོ། དེ་ཕྱིར་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ད་དེ་རིང་དགོང་དྲོ་མ་དེ་ད་སང་ཉིན་ནང་བཞིན་འགོ་ནས་ག་ལོ་ད་ཅིག་གལ་སྲིད་དཀའ་ངལ་དུ་ཛ་དྲག་པོ་ཆགས་ན་དེ་ཚོ་ག་ངས་བརྙན་ཐུང་བཟོ་ཡའི་ཐབས་ཤེས་ཅིག་བྱེད་དེར་སོང་ནས་ཡང་དེའི་སྐབས་ཚང་མ་ཅིག་གཟིགས་རོགས་བྱེད། འོ། ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ནས་ཡང་ང་ཚོ་ག་ལེ་ག་ལེ་མཇལ་ཡོང་།